བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་7པའི་ཚེས་པ་29དང་ཕྱི་ལོ་2013ཟླ་བ་9པའི་ཚེས་4གཟའ་ལྷག་པའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། དབྱིན་ཇིའི་སྲིད་གཞུང་གིས་རྒྱ་ནག་གཞུང་ནས་སྒྲོལ་མ་སྐྱབས་ལགས་སུ་སྲོག་ཁྲིམས་བཅད་པ་དེ་ཆག་ཡང་གཏོང་དགོས་པའི་འབོད་སྐུལ་ཞུས་པའི་སྐོར་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོག་མི་སྤྱོད་ལས་འདས་པའི་ནག་ཉེས་བྱེད་བཞིན་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ནས་ཐེར་འདོན་བྱེད་དགོས་པའི་སྐོར་གྱི་སྙན་ཐོ་ཞིག་བཏོན་གནང་བའི་སྐོར། ཡང་དངུལ་ཁང་ལ་འབབ་ཁྲལ་འབུལ་ཕྱོགས་དང་དེའི་ཆ་རྐྱེན་གང་དང་གང་ཡོད་པ་སོགས་སྐོར་ཅིག་ཞུ་གི་ཡིན། དབྱིན་ཇིའི་སྲིད་གཞུང་ནས་རྒྱ་ནག་གཞུང་གིས་བོད་མི་རང་ལུས་མེར་སྲེག་གནང་མཁན་གྱི་བཟའ་ཟླ་སྒྲོལ་མ་སྐྱབས་ལགས་སུ་སྲོག་ཐོག་ཁྲིམས་ཆད་བཏང་བ་དེ་འགྱུར་བ་གཏོང་དགོས་པ་དང་། ཁོང་ལ་རྒྱལ་སྤྱིའི་ཁྲིམས་བཤེར་འགྲོ་ལུགས་ལྟར་ཁྲིམས་ཆད་དྲང་པོ་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད་འདུག། རང་ལོ་32ལ་སོན་པའི་སྒྲོལ་མ་སྐྱབས་ལགས་ལ་རྔ་པ་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་སྤྱི་ཟླ་8པའི་ཚེས་15ཉིན་རང་ཉིད་ཀྱི་སྐྱེ་དམན་དཀོན་མཆོག་དབང་མོ་ལགས་བསད་པའི་ཉེས་འཛུགས་འོག་སྲོག་ཐོག་ཁྲིམས་ཆད་བཏང་ཡོད་པ་རེད། རྩ་བའི་བོད་མི་ཚོས་ཁོ་མོ་འདས་གྲོངས་སུ་གྱུར་བ་ནི། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་གདུག་རྩུབ་སྲིད་བྱུས་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། གནས་ཚུལ་དེ་ཚེས་པ་3གྱི་ཉིན་དབྱིན་ཇིའི་གྲོས་ཚོགས་འོག་མའི་གྲོས་ཚོགས་འཐུས་མི་སྐུ་ཞབས་ནིག་ཌེ་ཀན་ལགས་ཀྱིས་གྲོས་ཚོགས་ནང་གླེང་གནང་འདུག། དེའི་ཐད་དབྱིན་ཡུལ་གྱི་ཕྱི་སྲིད་དྲུང་ཆེས་ང་ཚོས་རྒྱ་ནག་གཞུང་གི་དཔོན་རིགས་ཚོར་སྲོག་ཁྲིམས་ཉེས་ཆད་དེ་ཆག་ཡང་གཏང་དགོས་པ་ཞུས་ཡོད་ལ། རྒྱལ་སྤྱིའི་ཁྲིམས་ཀྱི་འགྲོ་སྟངས་ནང་ལྟར་ཁོང་ལ་ཁྲིམས་བཤེར་དྲང་པོ་བྱེད་རྒྱུའི་ཡིད་ཆེས་ཡོད་ཅེས་གསུངས་འདུག། དེ་བཞིན་ཁོང་གིས་རང་ལུས་མེར་སྲེག་གི་གནས་ཚུལ་ཁག་ལ་བློ་འཚབ་ཆེན་པོ་ཡོད་པ་མ་ཟད། ཆབ་སྲིད་ཚོགས་པ་ཁག་ཚང་མས་གནས་ཚུལ་དེ་མི་ཡོང་བའི་སྐུལ་མ་བྱེད་དགོས་རེད་ཅེས་གསུངས་འདུག། ཁོང་གིས་ད་དུང་མ་འོངས་པར་རྒྱ་ནག་གཞུང་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་གི་ཐོག་བགྲོ་གླེང་ཡོང་རྒྱུ་རེད་ཡང་གསུངས་འདུག། བཙན་བྱོལ་བོད་མི་ཡོངས་ནས་མང་གཙོའི་དུས་ཆེན་ཐེངས་55པ་སྲུང་བརྩི་ཞུས་པའི་ཉིན་མོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་བོད་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོག་མི་སྤྱོད་ལས་འདས་པའི་ནག་ཉེས་བྱེད་བཞིན་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ནས་ཐེར་འདོན་བྱེད་དགོས་པའི་སྐོར་གྱི་སྙན་ཐོ་ཞིག་བཏོན་གནང་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་དོན། ད་ཁ་སང་ང་ཚོ་སྙན་ཐོ་བཏོན་ཡས་དེ་ནང་ལོགས་ལ་ཨ་ནི་སྤྱིར་བཏང་ནས་གལ་ཆེ་ཤོས་དེ་ང་ཚོའི་གི་རྒྱ་ནག་གཞུང་གིས་ད་ད་བར་དུ་དམིགས་བསལ་2008ལོ་ནས་བྱས་ནས་ཨ་ནི་བོད་ནང་ལོགས་ལ་ད་མི་སྤྱོད་ལས་འདས་པའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་དང་ཁྲིམས་འགལ་གྱི་བྱ་སྤྱོད་མང་པོ་ཅིག་བྱས་པ་དེ་དེ་གས་དེ་ཨ་ནི་རྒྱལ་སྤྱིའི་སྟེང་ལ་ཨ་ནི་འདི་སྒང་ལ་ཨ་ནི་ཉེས་པ་བཏང་ཡ་དང་ཨ་ནི་མི་རེ་ངོ་རེ་སུས་ཀྱིས་ད་འགོ་ཁྲིད་སུས་ཀྱིས་ཨ་ནི་འདི་གས་དེ་ཁྲིམས་འགལ་གྱི་བྱ་སྤྱོད་བྱས་པ་དེ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཁང་ནང་ལོགས་ལ་གལ་སྲིད་ད་ཁོ་རང་ཡར་སྐད་བཏང་བྱས་ད་ཐེར་འདོན་བྱེད་མ་ཐུབ་པ་རེད། གཞི་ནས་ཀྱི་ཡིན་ནའི་ང་ཚོའི་སྙན་ཐོ་ནང་ལ་ག་རེ་བཤད་ཡོད་ལབ་ན། རྒྱལ་སྤྱིའི་ཁྲིམས་ཁང་ནང་ལོགས་ལ་སྐད་མ་ཐུབ་ནས་ཀྱི་ལམ་ཁ་གཞན་པ་ཡོད་རེད། ཨ་ནི་ལམ་ཁ་གཞན་པ་དེ་ཚོ་ཨ་ནི་སྤྱིར་བཏང་ནས་ད་ཅིག་རྒྱལ་སྤྱིའི་སྟེང་ལ་ཡང་ཅིག་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་མང་པོ་ཅིག་ཡོད་རེད། རྒྱལ་ཁབ་དེ་ཚོ་གིས་ཨ་ནི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡ་དང་ཨ་ནི་གོ་སྒྲིག་དེ་ཚོ་ཨ་ནི་ཅིག་ཕྱི་རྒྱལ་ལུང་པ་དེ་བ་ལ་ཚོང་འབྲེལ་དང་དེ་འདྲ་འབྲེལ་བ་བཟོ་ག་སླེབས་ན་ཨ་ནི་དེ་གས་དེ་ཡོང་མ་ཆོག་ཡ་བཟོ་ཡ་དང་ལམ་ཁ་བཀག་ཡ་དང་ལམ་ཁ་མང་པོ་ཡོད་རེད། ཨ་ནི་འདི་མ་ཚད་གཞུང་གཅིག་པུ་མ་རེད། འགྲོ་བ་མིའི་ཐོབ་ཐང་གི་ཡང་ཚོགས་པ་མང་པོ་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་དེ་གས་དེ་གས་གནོན་ཤུགས་སྤྲད་ནས་ཡང་ཁོ་རང་ཚོ་གི་ཡང་ད་ཁྲིམས་འགལ་གྱི་བྱ་སྤྱོད་བྱེད་རྒྱུ་ཅོ་ཡ་དེ་གས་ལ་ཡང་ཅིག་སྐོར་ར་བརྒྱབ་ནས་ཡང་ཉེས་པ་བཏང་ཡ་དེ་འདྲས་ཡོད་རེད་ཟེར་ནས་དེ་ཞུ་ཡ་བྱུང་། ད་རྣམ་པ་ཚོ་གིས་ད་ལྟ་སྙན་ཐོ་འདིའི་ནང་ལོགས་ལ་ཡང་ཁུངས་སྐྱེལ་འདྲ་ད་ཅིག་དེ་འདྲའི་ཐོག་ནས་ག་འདྲ་རེ་ཅིག་གནང་ཡོད་ན། ཨ་ནི་སྙན་ཐོ་འདི་ནང་ལོགས་ལ་སྙན་ཐོ་ད་མང་པོ་བྲིས་ཐུབ་མ་རེད། ང་ཚོ་གི་ད་ཤོག་གྲངས་འདི་ཚོ་གི་ཁོ་ར་ཚད་ཡོད་རེད། ད་ང་ཚོ་འདི་ནང་ལོགས་དཔེ་མཚོན་ཁ་ཤས་ཅིག་མ་ཞུས་མ་རེད། ཡིན་ནའི་འདི་ལས་ལྷག་མང་པོ་ཅིག་བྲིས་ཡོད། ད་བོད་ནང་ལོགས་ལ་འདི་ལ་ཚད་འདི་གི་སྐོར་མ་རེད། གལ་སྲིད་ང་ཚོ་རྩིས་རྒྱག་པ་རེད་ཞེ་ན། ད་ཡིན་ནའི་ང་ཚོ་འདི་ནང་ལོགས་ལ་དམིགས་བསལ་ང་ཚོ་གི་ད་དཔེ་མཚོན་བྱས་ཏེ་2008ལོ་ནས་ཕྱིན་ད་ད་ལྟ་བར་དུ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་གི་འགོ་ཁྲིད་ཀྲང་ཅིང་ལི་བྱས། དེ་ནས་ཟུར་པ་རེད་བ་ཁོ་རང་། ད་ད་ལྟ་དེ་ཁྲེན་ཅོང་གོ་བྱས། དེ་ནས་ད་ལྟ་མཚོ་སྔོན་ཞིང་ཆེན་བྱས། ཨ་ནི་ད་ག་ནང་བཞིན་ཟི་ཁྲོན་ཞིང་ཆེན། དེ་ག་ནང་བཞིན་ཀན་སུའུ་ཞིང་ཆེན། དེ་གས་ཚང་མ་གི་ཨ་ནི་དམར་ཤོག་ཚོགས་པའི་གི་འགོ་ཁྲིད་དེ་ཚོ་གི་སྟངས་འཛིན་འོག་ལ་ཨ་ནི་བོད་ནང་ལོགས་ལ་དམར་གསོད་བཏང་ཡ་དང་། ཨ་ནི་ཅིག་ཞི་བའི་ཐོག་ནས་ངོ་རྒོལ་བྱས་ན་ཨ་ནི་དེ་ཚོས་དེ་གས་དེ་དམར་གསོད་བཏང་། ཨ་ནི་ཅིག་མི་སྤྱོད་ལས་འདས་པའི་གི་ཨ་ནི་ཅིག་ག་ལབ་དགོས་རེད། ཁོང་ཚོ་ལ་ཉེས་རྡུང་བཏང་ཡ་དང་། ཨ་ནི་དྲག་རྡུང་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གཅིག་འདི་རེད། ད་ང་ཚོ་གཉིས་དམིགས་བསལ་འདི་ད་ལྟ་ང་ཚོ་སྙན་ཐོ་ནང་ལོགས་ལ་མི་སྤྱོད་ལས་འདས་པའི་གི་ད་བྱ་སྤྱོད་འདི་གའི་ནང་ལ་དམིགས་བསལ་གསུམ་སླེབས་ཀྱི་འདུག། གཅིག་ད་དམར་གསོད་བཏང་ཡ་དེ་བྱས། གཅིག་གང་བྱུང་འཇུ་བཟུང་བྱས་ཡ་བྱོས་ར། ཁྲིམས་འགལ་ཐོག་ནས་མི་འཇུ་བཟུང་བྱས་བཙོན་ཁང་ནང་ལ་ཁྲིད་འགྲོ་ཡ་བྱས། ཨ་ནི་གསུམ་པ་དེ་ཨ་ནི་ཉེས་རྡུང་བཏང་བྱས་ཁྲིམས་འགལ་གྱི་ཉེས་རྡུང་བཏང་ཨ་ནི་མནར་གཅོད་བྱས་ཡ་བྱོས་ར། བཀག་ཉར་བྱེད་དུས་ཙམ་པ་ལ་འདི་གའི་གསུམ་དེ་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་གས་དེ་ད་2008ནས་བྱས་ད་ཚང་མས་མཁྱེན་གསལ་རེད། ད་ད་ལྟ་བར་དུ་ང་ཚོས་ཀྱི་ད་མིང་བགྲངས་ན་ད་བགྲང་ཚོད་ཡོད་མ་རེད། ད་བོད་པ་ག་ཚོད་ཅིག་གར་སོང་ཆ་མེད་ཆགས་ཡོད་རེད། ག་ཚོད་ཅིག་དམར་གསོད་བཏང་ཡོད་རེད། འདི་གས་སྒང་ལ་ང་ཚོས་ཀྱང་ད་དཔེ་མཚོན་ཁ་ཤས་ཤིག་སྤྲད་ཡོད་ནའང་། ཁོང་ཚོ་ངོས་ནས་ད་ད་ལྟ་སྙན་ཐོ་འདི་འདྲས་ཅིག་བཏོན་གནང་ཡ་དགོས་ཡ་གི་ད་རྒྱུ་མཚན་འདྲ་བོ་ག་རེ་ཅིག་གཟིགས་བཏོན་གནང་ཡིན་ན། ད་ང་ཚོ་མང་ཆེ་དེ་ང་ཚོས་ཀྱི་འདི་རེད། ད་ལྟ་སྙན་ཐོ་དེ་ནམ་རྒྱུན་དང་མ་འདྲ་ང་ཚོས་བཏོན་དགོས་ཡ་རྒྱུ་མཚན་དེ། གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་མང་པོ་ཅིག་ཡོད་རེད། ཨ་ནི་དམིགས་བསལ་གྱི་ཕྱི་ལོགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད། ཨ་ནི་དེ་ལས་དེ་མ་ཟད་ཡང་ད་ཕྱི་རྒྱལ་ཁག་ལ་གཙུག་ལག་སློབ་གྲྭ་མང་པོ་ཡོད་ར། ཁྲིམས་ད་རྒྱལ་སྤྱིའི་ཁྲིམས་སྒང་ལ་གཙུག་ལག་སློབ་གྲྭ་ཉམས་ཞིབ་བྱེད་མཁན་དང་སློབ་ཕྲུག་དང་ད་དགེ་རྒན་མང་པོ་ཅིག་ཡོད་རེད། དེ་གའི་བར་ལ་ང་ཚོས་ཀྱི་ཨ་ནི་ཅིག་གོ་རྟོགས་སྤེལ་ཡ་དེ་ང་ཚོ་དཔེ་གལ་ཆེན་པོ་མཐོང་སོང་། ང་ཚོ་ནམ་རྒྱུན་ནས་མང་ཆེ་ཅིག་བཤད་དེ་ད་རྒྱལ་སྤྱིའི་གི་ཁྲིམས་འདི་ཚོ་གི་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཁང་གི་ཨ་ནི་རྒྱ་ནག་གཞུང་ལ་གལ་ཆེ་ཐུབ་མ་རེད། ང་ཚོ་བོད་ནང་ལོགས་ལ་གལ་ཆེ་ཐུབ་མ་རེད་ལབ་ནས་ཨ་ནི་འདུག་སེ་གཡུག་བཞག་ནས་བཞག་ཡ་མ་རེད་ཟེར། ང་ཚོས་ཀྱི་ད་འདི་ནང་ལོགས་ལ་སྙན་ཐོ་འདི་བཏོན་ཡ་རྒྱུ་མཚན་ལྟེ་བ་འདི་ཨ་ནི་རྒྱལ་སྤྱིའི་ཁྲིམས་ཁང་གི་གལ་ཆེ་ཐུབ་མེད་ན་ལམ་ཁ་གཞན་པ་ཡོད་རེད། ཨ་ནི་དཔེ་ཆ་བཞག་ན་ཚོགས་པ་ཁག་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་མང་པོ་ཡོད་རེད། དེ་གས་དེ་ལ་ཨ་ནི་ཅིག་ལམ་ཁ་སྟོན་ཡ་འདྲ་བོ་ཅིག་ང་ཚོས་ཀྱི་འདི་ནང་ལོགས་ལ་གོ་རྟོགས་སྤེལ་ཡ་ད་འདི་ཆེད་དུ་ཡིན་ལགས། དེ་ནས་ང་ཚོས་ད་རིང་མང་ཚོགས་ཚོའི་མཁྱེན་རྟོགས་ཆེད་དུ་དངུལ་ཁང་ལ་འབབ་ཁྲལ་འབུལ་ཕྱོགས་དང་དེའི་ཆ་རྐྱེན་གང་དང་གང་ཡོད་པ་སོགས་ཀྱི་སྐོར་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཞིབ་ལས་ཁུངས་ཀྱི་དྲུང་གཞོན་དགའ་ལྡན་ལགས་ལ་བཅར་འདྲི་ཞུས་པའི་ལས་རིམ་ཞིག་གཟིགས་རོགས་གནང་། སྤྱིར་བཏང་ད་རྒྱ་གར་གཞུང་ལ་ཡ་ད་ལྟ་འབབ་ཁྲལ་འབུལ་རྒྱུ་གི་ཅིག་རྣམ་གྲངས་མང་པོ་ཅིག་ཡོད་རེད། ད་ད་རིང་ང་ཚོ་གཙོ་བོ་ད་ལྟ་དངུལ་ཁང་ནང་ལོགས་ལ་ཡ་ད་དུས་བཀག་སྐྱེད་བཅོལ་དེ་འདྲས་ཡ་བཅུག་བྱས་ད་འདིའི་གི་སྐྱེད་འབབ་ཐོག་ལ་ཡ་ད་གཞུང་ལ་ཁྲལ་ད་ལྟ་གཅོག་ཆ་བྱེད་ཡས་ཀྱི་གཞུང་གི་ད་ལྟ་གཅོག་ཆ་གནང་ཡ་དེ་འདིའི་ཐོག་ལ་ཡ་གཙོ་བོ་བྱས་བྱས་ནས་ད་རིང་ང་ཚོས་ད་རིང་རྩིས་ཞིབ་ལས་ཁུངས་ཀྱི་དྲུང་གཞོན་དགའ་ལྡན་ལགས་ལ་ཡ་འདུག་བཅར་འདྲི་བྱས་ཡིན། ད་ངས་ཐོག་མ་དེ་ལ་ཡ་དགའ་ལྡན་ལགས་ལ་ཡ་ད་ལྟ་ཅིག་TDS་ཟེར་ད་དངུལ་ཁང་ནང་ལོགས་ལ་ཡ་ཅིག་སོ་སོའི་གི་ད་དུས་བཀག་སྐྱེད་བཅོལ་དེ་འདྲས་ཚང་བྱས་ཨ་ནི་མར་ཞུ་གར་འགྲོ་དུས་ད་འདིའི་གི་སྐྱེད་འབབ་ཐོག་ལ་ཡ་ཚད་གཞི་ཅིག་བརྒལ་གྱི་ཡོད་ན་འདི་ལ་ཡ་TDS་ཟེར་ཅིག་གི་འདུག་བཅག་གནང་དགོས་ས་རེད། ད་སྤྱིར་བཏང་TDS་ཟེར་དེ་ག་རེ་རེད་ཅིག་རེད། འདི་ག་འདྲ་རེད་བྱས་ནས་ཕོག་གི་ཡོད་རེད། འདི་ཅིག་འགྲེལ་བརྗོད་གནང་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་ནི་ད་ལྟ་TDS་ལབ་ཡ་དེ་སྤྱིར་བཏང་ད་ལྟ་འབབ་ཁྲལ་གྱི་ཁྲིམས་ལུགས་ནང་ལོགས་ལ་འགྲེལ་བཤད་ག་འདྲ་རེ་རྒྱག་གི་ཡོད་རེད་ལབ་པ་ཡིན་ན། Tax Deduction at Source ལབ་པ། དེ་ལབ་དུས་ག་ལབ་པ་ལབ་ན་སྤྱིར་བཏང་ནས་ད་སོ་སོ་གི་ད་individual རེ་རེ་གི་པེ་ཤག་ག་བ་དངུལ་ག་བ་ག་བ་བཅོལ་ཡོད་ནས་ད་དངུལ་བྱུང་ས་ཅིག་ཡོད་ར། བྱུང་ས་དེ་ནས་ད་རྒྱ་གར་གཞུང་གི་ལས་འགན་ག་སྤྲད་བཞག་ཡོད་ཙང་TDS་བཅག་ཡ་ཅིག tax དེ་ད་ག་རང་ནས་མར་བཅག་ཡ་ཅིག་སྤྱིར་བཏང་ནས་tax་རྒྱ་གར་གཞུང་ལ་སྤྲད་སྟངས་ཅིག་ཡོད་ར། སྤྲད་ལ་རྣམ་གྲངས་ཁ་ཤས་ཤིག་ཡོད་ར། ད་འདི་ནང་ནས་ལེའུ་གཅིག་འདི་ད་ད་ལྟ་TDS་པར་དེ་ཆགས་ཡོད་ར། སྤྱིར་བཏང་འདི་མ་ཡིན་པའི་ཡང་གཞན་པ་tax་ཁ་ཤས་ག་འདྲ་སྤྲད་ཡོད། Advance tax ལབ་ཡ་ཅིག་ཡོད་ར། Advance tax་སྤྲད་ཡ་ཅིག་ཡོད་ར། ད་འདི་company ད་དེ་འདྲའི་ཅིག་འབབ་ཁྲལ་མང་པོ་ཕོག་མཁན་དེ་ཚོ་ལ་འབྲེལ་བ་ཆགས་ཀྱི་རེད་བ། གཉིས་པ་དེ་self assessment tax། ད་སོ་སོ་རང་གི་ལོ་གཅིག་ལ་income ག་ཚོད་income དེའི་ཐོག་ལ་ད་TDS ག་ཚོད་ཕོག་ཡོད་མེད་tax ག་ཚོད་ཕོག་ཡོད་མེད་འདི་calculate བྱས་བྱས་རེད་བ། འདི་གི་ལྷག་མ་དེ་ད་ང་ད་ལྟ་སྒོར་མོ་5་དཔེར་ན་སྒོར་མོ་5་འདྲ་བོ་ཅིག་ལྷག་ཡོད་ན་ར། སྒོར་མོ་5་དེ་ང་deposit བྱེད་ཀྱི་ཡིན་ལབ་པ་ཡིན་ན་སྒོར་མོ་5་དེ་སོ་སོ་སྒེར་གྱི་དང་དུ་བླངས་བྱས་ནི་རྒྱ་གར་གཞུང་གི་དངུལ་ཁང་བརྒྱུད་བྱས་ནི་རྒྱ་གར་གཞུང་ལ་deposit བྱེད་ཀྱི་ལམ་སྲོལ་གཅིག་ཡོད་ར། དེ་ནས་ད་ལྟ་གསུམ་པ་དེ་ང་ཚོ་ད་ལྟ་འགྲེལ་བཤད་རྒྱག་བཞིན་པ་དེ་ད་ལྟ་TDS ལབ་ཡ་ཅིག་ཡོད་ར། སོ་སོ་source ག་བ་ཡིན་ན་དཔེར་ན་contractor རྩ་ནས་ཡང་པེ་ཤག་དེ་འདྲ་སྤྲད་ཀྱི་ཡོད་དེ་འདྲ་བྱེད་ཀྱི་ཡོད་ན་contractor ལ་ཡང་དེ་ནས་ང་ཚོ་TDS བཅག་དགོས་ཡ་ཡོད། དེ་མ་ཡིན་པ་ཡང་ཁང་གླ་དེ་འདྲ་སྤྲད་ཀྱི་ཡོད་ན་rent form དེ་ད་དེ་section སོ་སོ་མང་པོ་ཡོད། ད་དེ་194I 194J མང་པོ་ཡོད་རེད་བ། སྤྱིར་བཏང་ད་professional ཡིན་པ་ཡིན་ནའི་ད་དེ་ལ་བཅག་སྟངས་ཅིག་ཡོད་རེད་བ། ད་ད་ལྟ་ང་ཚོ་ད་འདི་དང་འབྲེལ་བ་ཡོད་རྒྱུ་ད་ལྟ་TDS དེ་ད་ལྟ་bank དང་ད་འབྲེལ་བ་ཆགས་ཀྱི་ཡོད་དུས་ད་ལྟ་འདི་topic འདི་ལ་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་bank ནང་ལོགས་ནས་ད་ལྟ་ང་ཚོ་ལ་ད་FD ད་ཤུགས་ཆེ་FD འདྲ་བོ་ཆགས་འདུག་ར། ད་བོད་པ་ཚང་མ་ནི་FD ནང་ལོགས་ལ་FD སྒང་ལ་གལ་སྲིད་ང་ཚོ་ལོ་གཅིག་ནང་ལོགས་ད་འདི་financial year གཅིག་བརྩི་གི་རེད། སྤྱིར་བཏང་ནས་financial year འདི་ལོ་གཅིག་ལོ་སྤྱི་ཟླ་4པའི་ཏ་རིག་1ནས་སྤྱི་ཟླ་3པའི་ཏ་རིག་31བར་དུ། དེའི་ནང་ལོགས་ལ་ལོ་གཅིག་གི་income ཅིག་ཡོད་ར། bank གི་ནང་ལོགས་ལ་TDS དེ་གལ་སྲིད་10000བརྒལ་གྱི་ཡོད་ན་bank གིས་བཅག་གི་རེད། interest དེ་རེད། ད་དེ་principal དང་དེ་ཚོ་ག་ཚོད་ཡོད་ན་འདི་གནད་འགག་ཟེར་གྱི་ཡོད་མ་རེད། སྤྱིར་བཏང་ནས་ལོ་གཅིག་ལ་TDS ད་ལྟ་འབབ་ལབ་ཡ་དེ་10000རེད། 10000བརྒལ་ན་bank གིས་10%བཅག་གི་རེད། ད་དེ་ད་ལྟ་TDS དང་འབྲེལ་བ་ཡོད་ཀྱི་ད་ངས་ད་ལྟ་འདི་ཞུ་ཡས་དེ་དེ་ག་རང་ཡིན། ལགས་སེ། སྤྱིར་བཏང་ད་དེ་ཕོག་དང་མ་ཕོག་ལབ་ཡ་ཅིག་ཡོད་རེད་བ། དེ་གི་དབྱེ་མཚམས་འདྲ་བོ་དེ་ག་འདྲ་རེ་ཅིག་ཆགས་བསྡད་ཡོད་ན། ད་ལྟ་TDS bank གིས་བཅག་མ་བཅག་ལབ་ཡ་ཅིག་ཡོད་རེད་བ། སྤྱིར་བཏང་ནས་ད་ལྟ་ངས་སྔོན་ལ་ཞུས་ཡོད་རེད། ད་ལྟ་ད་10000བརྒལ་གྱི་ཡོད་ན་bank གིས་TDS 10000བརྒལ་ན་interest ལོ་གཅིག་ལ་interest སྐྱེད་ཀ་10000བརྒལ་གྱི་ཡོད་ན་ཨ་ནི་འདི་ལ་interest TDS བཅག་གི་རེད་bank གིས། ད་དཔེ་ཆ་བཞག་པ་བྱས་ན་དེ་ལྟ་དཔེ་ཆ་ན་ལོ་གཅིག་ལ་ཡ་སྐྱེད་ཀ་30000ཡོད་པ་བྱས་ན་ད་30ཆ་ཚང་དེ་ལ་སྤྲད་དགོས་ཀྱི་ཡོད་ན་ཡང་10000བརྒལ་བའི་གི་ད་དཔེ་ཆ་བཞག་ན་20000དེ་ལ་ཡ་ཕུལ་དགོས་ཀྱི་ཡོད་ན་ག་འདྲ་ཡིན་ན། 10000བརྒལ་ན་10000གང་ཚ་ད་30000ཡིན་ན་30000རང་སྒང་ལ་རྒྱག་གི་རེད། 10%ཅིག 10%་30000སྒང་ལ་རྒྱག་གི་རེད། 10000གི་མ་འདབ་དེ་ལ་bank གིས་བཅག་གི་མ་རེད། ད་ ད་གལ་སྲིད་བེང་གིས་ཡང་མ་བཅག་ཡ་ལ་ཡང་ང་ཚོ་ཕོམ་འདི་ད་ལྟ་འདི་ལས་ཆོག་ར། ད་འདི་ལ་སོ་སོ་གལ་ཆེ་ལོས་འདི་ག་རེ་འདི་གལ་ཆེན་པོ་ད་པེན་ཀར་ད་འདི་ཚོ་ད་དེང་སང་ཀམ་པལ་སི་རི་བཟོས་ཡོད་ར། པེན་ཀར་བྱས་ཨ་ནི་ད་ལྟ་འདི་སྒང་ལ་འདི་ཡོད་ར། ཕོམ་ད་ལྟ་ཕོམ་15G་དང་15H་ལབ་ཡ་ཡོད་ར། ད་འདི་སོ་སོ་གི་ད་འདོད་མོས་འགྲོ་ཆགས་པ་ད་སོ་སོ་ཨིན་ཀམ་བབས་དང་མ་བབས་ར་ལོ་གཅིག་ནང་ལོགས་ལ་ད་ལྟ་ཊེགས་ཀྱི་སི་ལེབ་ནང་ལ་བབས་ཀྱི་ཡོད་ན་འདི་བབས་ཀྱི་ཡོད་ན་འདི་འགྱངས་འོང་མ་ར། བབས་ཀྱི་མེད་ན་འདི་འགྱངས་ན་འགྲིག་གོ་ཌི་ཀི་ལེར་བྱེད་དགོས་ར། འོ་དེ་འདྲ་འགྲོ་ཞིག་རེད། ལགས་སོ། ད་ལྟ་ཁྱེད་རང་གིས་ད་འདི་གཅིག་གསུངས་སོང་། ད་པེན་ཀར་གསུངས་སོང་ལ། ད་འདི་ག་རེ་ངོ་སྤྲོད་ལག་ཁྱེར་རོགས་བྱེད་རོགས་ག་འདྲ་རེད། ད་ནི་པེན་ཀར་ལ་ད་རྒྱ་གར་གཞུང་གི་ཨིན་ཀམ་ཊེགས་ལས་ཁུངས་ཀྱིས་ད་མི་སུ་སུ་ཊེགས་སྤྲད་མཁན་གང་ཟག་སུ་སུ་ག་འདྲས་ཧ་ངོ་ཤེས་ཀྱི་རེད་ལབ་ན་པེན་ཀར་གྱི་ཐུ་རུ་ངོ་ཤེས་ཀྱི་རེད། ད་པེན་ཀར་གྱི་ད་དེ་མེན་གཞི་རྩ་ད་མེན་ད་ཨིན་ཀམ་ཊེགས་དང་འབྲེལ་བ་ཡོད་རྒྱུ་པེན་ཀར་ཨིན་ཀམ་ཊེགས་དང་འབྲེལ་བ་ཡོད་རྒྱུ་ཆ་ནས་པེན་ཀར་འདི་ད་གལ་ཆེ་ཤོས་འགྲོ་ཆགས་ཀྱི་ཡོད་རེད། པེན་ཀར་མེད་ན་རི་ཊརན་ཕའིལ་བྱས་ཡོད་མ་རེད། ཁོ་པེན་ཀར་འདི་གནད་འགག་ཨིན་ཀམ་ཊེགས་དང་འབྲེལ་བའི་གནད་འགག་ཆེ་ཤོས་ཆགས་ཡོད་རེད། སྤྱིར་བཏང་པེན་ཀར་འདི་ཐེངས་མ་གཅིག་མ་ཞིག་ཨེབ་ལའི་བྱས་ཡོད་མ་རེད། ད་ཡང་ཁ་ཤས་ཡང་ས་ཆ་ང་འདི་ནས་ལྡི་ལི་ནས་ཕར་བ་ན་རས་ཚོང་རྒྱག་ག་འགྲོ་གི་ཡིན་ལ་ཡང་ཕ་ནས་ཕ་གི་ལ་པེན་ཀར་གསར་པ་ཅིག་ཨེབ་ལའི་བྱས་དེ་འདྲ་ཡིན་ན་ཁྲིམས་འགལ་ཆགས་ཡོད་རེད། མི་གཅིག་ལ་པེན་ཀར་གཉིས་འདི་ཁྲིམས་འགལ་ཆགས་ཡོད་རེད། འདི་རྗེས་མ་ཡང་མ་འོངས་པ་སོ་སོ་ཁྲིམས་དང་འབྲེལ་བ་ཡོད་དུས་འདི་ཉེན་ཁ་སོ་སོ་ལ་རྗེས་མ་དེ་འདྲ་གཉིས་གསུམ་ཨེབ་ལའི་བྱས་ཡོད་ན་ཁྲིམས་འགལ་ཆགས་བསྡད་ཡོད་རེད། སྐབས་རེ་ཡང་ད་དེ་འདྲ་འདུག་དངུལ་ཁང་དེ་འདྲ་ནང་ལོགས་ལ་ཡ་ཅིག་ཅིག་གིས་ད་ང་གལ་སྲིད་ཁྲལ་ཕོག་གི་མེད་ཡིན་ན་ཁོ་རང་ཚོ་བཅག་གི་མི་འདུག་ལ། ནས་ཡང་ཁོ་རང་ཚོ་ཅིག་ཕོམ་ཤོག་ཞིག་བརྒྱངས་བཅུག་གི་འདུག་ལ། ད་དེ་གི་ཅིག་གི་དགོས་པ་རེ་ག་རེ་བྱས་ནས་ཕོམ་ཤོག་བརྒྱངས་ཡ་དེ། སྤྱིར་བཏང་ནས་འདི་རེད། ད་ལྟ་ཕོམ་ཤོག་འདི་ཕོམ་15H་དང་15H་ལབ་ཀྱི་རེད། 15G་འདི་སྤྱིར་བཏང་ནས་ང་ཚོ་ད་ནོར་མལ་ད་མི་ཚང་མ་ལ་བྱས་ནི་ལོ་60་ཡོད་སྟབས་སི་ནི་ཡར་སི་ཊི་ཛན་ལ་15H་ལབ་དེ་བརྒྱང་གི་རེད་བ། སྤྱིར་བཏང་འདི་ཨིན་ཌི་བི་ཇུ་ཨལ་དང་པར་སོན་གཅིག་པོ་མ་གཞི་ཡང་ཀམ་པ་ནི་དང་ཕརམ་དེ་འདྲས་ཀྱི་དེ་འདྲས་བརྒྱང་ཡས་དེ་འདྲས་བརྒྱང་ཆོག་མ་རེད་དེ་རོ། སྤྱིར་བཏང་འདི་བརྒྱང་ཡས་དེ་སོ་སོ་གི་ད་ལོ་གཅིག་ལ་ཁྲལ་གྱི་ལི་མིཊ་ཡོད་ར། དཔེར་ན་མི་ད་དཔེར་ན་རྩིས་ལོ་2013-14་འགྲོ་ཆ་ལྟ་བུ་ཆ་བཞག་པ་ཡིན་ན་རོ། ལོ་གཅིག་ནང་ལ་ཁྲལ་གྱི་ལི་མིཊ་ཡོད་ར། ད་ཁྲལ་ཕོག་མ་ཕོག་ལི་མིཊ་ཡོད་ར། དེ་འབུམ་2་རེད། བུ་དང་བུ་མོ་ལ། ད་ལོ་60་ནས་ཡང་ལོ་80་བར་དུ་འབུམ་2་དང་50,000་བྱས། མི་ནི་མམ་མ་ཕོག་ཡས་ཅིག་ར། འོ་དེ། ཨ་ནི་བུ་ཁ་ཚ་ལོ་གལ་སྲིད་དགུང་ལོ་ད་སོ་སོ་ལོ་80་ཡས་སྟབས་ཡིན་པ་ཡིན་ན་ཨ་ནི་འབུམ་5་བར་དུ་ད་ཁྲལ་ཕོག་མ། ད་དང་པོ་དེ་ལི་མིཊ་དེ་ཧ་གོ་ར། ཨ་ནི་དེ་ནས་ད་གང་ཟག་སོ་སོ་ལྟ་གི་ར། ད་ངས་ལོ་གཅིག་ལ་གལ་སྲིད་འབུམ་2་དེ་ད་དཔེར་ན་གང་ཟག་ང་འགྲོ་ཆ་ཡོད་ན་འབུམ་2་བརྒལ་གི་མེད་ན། འབུམ་2་བརྒལ་གི་མེད་ན་རོ། ཨ་ནི་ཡིན་གཅིག་མིན་གཅིག་ཕོམ་ཤོག་དེ་བརྒྱངས། ང་འབུམ་2་བརྒལ་གི་མེད་ལ་ཌི་ཀི་ལེར་བྱེད་འགྲོ། གལ་སྲིད་འབུམ་2་དེ་ལོ་གཅིག་ལ་ཨིན་ཀམ་ད་ཨིན་ཀམ་ཕོརོམ་སོར་སི་ཨིན་ཀམ་སོར་སི་ལྔ་ཡོད་རོ། ལྔ་ཚང་མ་ནང་ལོགས་ནས་ལོ་གཅིག་ལ་ད་ལི་མིཊ་བརྒལ་གི་འདུག་མི་འདུག་འདི་སྐད་ཆ་བཤད་དགོས་མ་གཞི་བེང་ཨིན་ཊ་རེ་སི་རང་འབུམ་2་བརྒལ་གི་འདུག་མི་འདུག་འདི་ལབ་དགོས་མ་རེད། འདི་མ་ལབ་དུས་ང་ཚོ་གིས་ད་ལྟ་ལོ་གཅིག་ལ་ད་ལྟ་ཁོང་ཚོ་གིས་བཅག་བཅུག་ཡས་ཅོ་ར། ད་ལྟ་ཕོམ་ཌི་ཀི་ལེར་བྱས་ཅོ་ར། ང་ཚོ་གིས་ཌི་ཀི་ལེར་བྱས་དེ་གལ་སྲིད་སོ་སོ་གི་ཨིན་ཀམ་འདི་བརྒལ་གི་ཡོད་ན་ཡིན་གཅིག་མིན་གཅིག་འདི་ཌི་ཀི་ལེར་བརྒལ་གི་མེད་ན་ཌི་ཀི་ལེར་བྱས་བྱས། བརྒལ་གི་ཡོད་ན་འདི་ཌི་ཀི་ལེར་བྱས་དེ་ཁྲིམས་འགལ་ཆགས་ཀྱི་རེད། འདི་ཁྲིམས་འགལ་ག་འདྲ་ཆགས་ཀྱི་རེད་ལབ་ན། དཔེར་ན་ང་ཚོ་བེང་གིས་འདི་བརྒྱང་དུས་སྐབས་ལ་བེང་གིས་འདི་ཨིན་ཕོར་མེ་ཤན་ཚང་མ་ཨིན་ཀམ་དེ་འདྲ་ཀོ་པི་གཉིས་ལེན་གྱི་རེད་རོ། ཕོམ་15G་གི་ཅིག་གཉིས་དེ་གཅིག་དེ་ཨིན་ཀམ་ཊེགས་ལས་ཁུངས་བཏང་གི་རེད། གཅིག་དེ་ད་བེང་ཁོ་རང་ཉར་གྱི་རེད་བ། འདི་ལ་རྗེས་མ་བེང་གིས་ག་འདྲ་འགྲེལ་བཤད་རྒྱག་གི་ལབ་ན། ད་ང་ཚོ་གིས་ནི་ཁོ་འདི་ད་ལྟ་གང་ཟག་འདི་ག་ཅིག་ཨིན་ཀམ་ལི་མིཊ་བརྒལ་གྱི་ཡོད་ཙང་ད་ལྟ་TDS་ཕོག་ཡ་ཆགས་ཀྱི་ཡོད་ཙང་ང་ཚོས་ཁོ་ཚོ་ནི་ད་བཅག་ཡ་གི་འདི་བྱས་ཡིན་ཟེར་ནས་ཁོང་གིས་ང་ཕོག་གི་མེད་ལབ་ཌི་ཀི་ལེ་རེ་ཤན་འདི་འདྲ་སྤྲད་ཀྱི་འདུག་ཟེར། བེང་གིས་རྐང་བཙུགས་འགན་འདི་ཕར་གཡུག་བྱས་ཀ་སི་ཊ་མར་ལ། ཕར་གཡུག་དུས་སྐབས་ལ་ཨ་ནི་ཀ་སི་ཊ་མར་གྱིས་རྗེས་མ་ད་སོ་སོ་ད་འདི་ན་ཁྲིམས་ནང་ཁྲིམས་འགལ་ཆགས་ཚར། ད་གལ་སྲིད་བརྒལ་གྱི་ཡོད་ན་ད། ཁྲིམས་འགལ་ཆགས་ཚར་དུས་ད་བེང་གིས་ད་TDS་བཅག་བྱས་ཡང་ཌི་པོ་ཛིཊ་བྱས་འདི་ཚོ་ལ་ད་ཉོབ་བྱས། མི་སོ་སོ་ཡིན་ནའི་བཅག་ཡ་ད་ཁ་ཤས་བུ་སུ་དོག་པོ་བྱེད་ཀྱི་འདུག་བཅག་ཡ་ད་བཅག་ཡོང་མ་ལ་ཁྲིམས་འདི་ཞེ་དྲག་མགོ་མ་ཚོས་བྱས་རོགས། འདི་གི་བེང་ལ་ལས་སླ་བཅོས་བྱས། འདི་ད་གལ་སྲིད་རྗེས་མ་ང་ཚོས་དེ་འདྲས་ཀྱི་ཨིན་ཀམ་ཊེགས་ལས་ཁུངས་ཀྱིས་ད་འདི་ཚང་མ་ཧ་གོ་བ་ཡིན་ན། སེག་ཤན་རོ་277་ནང་ལོགས་པེ་ནལ་ཊི་ཕོག་རེད། ད་འདི་ལ་པེ་ནལ་ཊི་ལ་ད་ཀོན་སིལ་མེན་ཊ་ཨོཕ་ཨིན་ཀམ་ཆགས་ཀྱི་རེད་བ། ད་ཨིན་ཀམ་སྦས་རྒྱུ་བྱེད། རྒྱ་གར་གཞུང་ལ་ཨིན་ཀམ་ཨི་ཝེ་ཌི་བྱེད་རྒྱུ་ཊེགས་ཨི་ཝེ་ཌི་བྱེད་རྒྱུ་ཆགས་ཀྱི་རེད་བ། ཊེགས་ཨི་ཝེ་ཌི་བྱེད་རྒྱུ་ཆགས་དུས་ག་ལ་ད་འདི་ཁྲིམས་འགལ་ཆེན་པོ་བརྩིས། ད་འདི་ལ་རྗེས་མ་ཉེས་པ་སེག་ཤན་277་ནང་ལོགས་ལ་ཉེས་པ་ཅིག་གཏན་འབེབས་བྱས་ཡོད་རེད་བ། འདི་མ་ཟད་འདི་ག་ལ་ད་ལྟ་ག་རེ་ཟ་ཕོམ་ཌི་ཀི་ལེར་བྱས་ཡོད་ནས་བྱས་ཉི་མ་ག་ཚོད་འགྲོ་བ་འདིའི་བབ་ཀྱི་ད་འདི་ག་ལ་ཨིན་ཊ་རེ་སི་སྤྲད་དགོས་རེད། དཔེར་ན་སྒོར་མོ་5་ཁྲལ་ཕོག་ཡོད་ན་སྒོར་མོ་5་ག་ལ་ཡང་ཨིན་ཊ་རེ་སི་སྒོ་ནས་ཡང་ཁྲལ་འདི་ག་ལ་ཅིག་ཡོད་པེ་ནལ་ཊི་བྱས། ཨེ་འདྲས་ཀྱི་ཉེས་པ་ཤུགས་ཆེན་པོ་ཡོད་རེད། དེ་བྱེད་དུས་ཚང་མ་འདི་ལ་གཟབ་གཟབ་བྱེད་གལ་ཆེན་པོ་རེད་ཟེར། ང་ཚོ་ད་སྤྱི་བཏང་ནས་ད་ཅིག་ཁོ་ཅིག་ཁྲལ་དེ་ཚོ་ཏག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 ་ཕུལ་ཡས་དང་ད་ནང་བཞིན་ཡང་ཅིག་ཁོ་ཅིག་སོ་སོ་ལས་ཅིག་སྐྱོན་མེད་པ་གཞུང་གི་ཁྲིམས་དང་མ་འགལ་བ་ད་དེ་འདྲས་ཀྱི་ཡང་ཅིག་ལམ་སྟོན་འདྲ་ཡོད་རེད། སྤྱི་བཏང་ནས་ཁྲལ་ད་སྤྱི་བཏང་ཁྲལ་ད་ངས་ཁ་སང་འདི་ངས་ཞུས་སོང་། ད་ཨེ་ཌི་ཝན་སི་ཊེགས་སྤྲད་ཡས་འགྲོ་ད་སེལ་ཕ་ཨེ་སེ་སི་མེན་ཊི་ཊེགས་དེ་ཚང་མ་ད་སོ་སོ་དང་བླངས་བྱས་ནས་ད་ཁྲལ་ཕོག་ཡོད་ན་ལོ་གཅིག་ལ་ཀལ་ཀུ་ལེ་ཊི་བྱས་དང་བླངས་ཐོག་ནས་ད་སྤྲད་ས་ད་ཚང་མ་རྒྱུ་འདི་ཚང་མ་ཡོད་ཡོད་པ་རེད་རོ། འདི་པ་ལ་སི་བྱས་རོ། སྤྱི་བཏང་ནས་ལོ་གཅིག་གི་ད་ཨིན་ཀམ་ད་དཔེར་ན་སེ་ལ་རི་པར་སོན་འདྲ་བོ་ཅིག་ཆ་བཞག་ཡོད་ན་སེ་ལ་རི་ཨེམ་པ་ལོ་ཡར་གྱི་ཁྲལ་བཅག་གི་རེད། ད་ལོ་གཅིག་ད་ལྟ་སེ་ལ་རི་འདི་ལི་མིཊ་འདི་བརྒལ་གྱི་ཡོད་ན། ཁྲལ་བཅག་གི་རེད། འདི་ཡིན་གཅིག་མིན་གཅིག་བཅག་བཅུག་གི་རེད། བེང་དེ་ད་འདི་འགྲོ་བེང་འགྲོ་ཡིན་ནའི་ཡིན་གཅིག་མིན་གཅིག་ད་ཁྲལ་ཕོག་གི་ཡོད་ན་བཅག་བཅུག་གི་རེད། ད་འདི་བཅག་ཚར་བའི་རྗེས་ལ་རྗེས་མ་Income Tax Return File ལབ་ཡ་ཅིག་ཡོད་རེད། འདི་བྱེད་དགོས་རེད། དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་Income Tax Return File བྱས་པ་ཡིན་ན་ང་ཚོ་གི་ཨིན་ཀམ་ལོ་གཅིག་གི་ཨིན་ཀམ་འདི་རྒྱ་གར་གཞུང་ལ་ཌི་ཀི་ལེར་ཆགས་དགོས་རེད། ད་ད་ལྟ་བཅག་བཅུག་ཡ་དེ་ད་ལྟ་སྡེ་ཚན་རང་གི་སོ་སོ་གི་ཨིན་ཀམ་འདི་ལ་ག་ཚོད་ཡོད་མེད་འདི་ཁོང་ཚོ་གིས་བཅག་དགོས་རེད་བ། དེ་རྒྱ་གར་གཞུང་གི་ཁྲིམས་ཀྱིས་བཟོས་བཞག་རེད་བ། ཡིན་ནའི་རྒྱ་གར་གཞུང་ལ་ཨིན་ཀམ་ཨོ་ཝར་ཨོལ་ལོ་གཅིག་གི་ཨིན་ཌི་བི་ཇུ་ཨལ་གཅིག་གི་སླེབས་ཀྱི་ཡོད་རེད་ཟེར་ན་འདི་སླེབས་ཀྱི་ཡོད་མ་རེད། འདི་ག་འདྲས་སླེབས་ཀྱི་རེད་ལབ་ན་Income Tax Return File བྱས་པ་ཡིན་ན་འདི་ཁོ་ལོ་གཅིག་གི་ཨིན་ཀམ་གང་ཚ་ཕར་ཌི་ཀི་ལེར་ཆགས་འགྲོ་རེད། འདི་གཙང་མ་འདྲ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་གཞན་པ་རྒྱ་གར་གཞུང་གིས་ཁྱེད་རང་TDS བཅག་ཡོད་རེད། ད་བེང་ནས་བཅག་ཡོད་བྱས་སེ་ལ་རི་ནས་བཅག་ཡོད་བྱས། ཡིན་ནའི་ཁྱེད་རང་ཨིན་ཀམ་ག་ཚོད་ཡོད་མེད་རྒྱ་གར་གཞུང་གིས་ཧ་གོ་མ་རེད་བ། བྱས་ཙང་འདི་ཁྲིམས་མཐུན་མུ་མཐུད་ནས་ད་རྗེས་མ་Income Tax Return File བྱས་ད་དེ་ཚོ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་དམིགས་བསལ་གྱི་ད་སེ་ལ་རི་དང་བེང་དེ་བ་ནས་བཅག་པ་བྱས། ཡིན་ནའི་སོ་སོ་ཕོག་མེད་པ་བྱས། ད་རི་ཕན་ཌི་ཀི་ལེམ་བྱེད་དགོས་ཡོད་ན་ཡིན་གཅིག་མིན་གཅིག་རི་ཊརན་ཕའིལ་མ་བྱས་པ་ལ་རི་ཕན་ཌི་རག་ཡ་ཐབས་ཁོ་རང་ཡོད་མ་རེད། རི་ཕན་ཌི་རག་གི་ཡོད་མ་རེད། འདི་རག་ཡ་ལ་ད་ནི་ངེད་ཀྱི་པེན་ཀར་འདི་གཅིག་སྐོར་ལ་གཅིག་ཞུ་འདུག་འདི་པེན་ཀར་འདི་རི་ཊརན་ཕའིལ་བྱས་ལ་པེན་ཀར་མེད་ན་རི་ཊརན་ཕའིལ་བྱས་ཁོ་རང་ཡོད་མ་རེད། ད་ལམ་ཁ་ཁོ་རང་ཆགས་ཡོད་མ་རེད། འདི་གཅིག་ཞུ་ཡ། དེ་ད་པེན་ཀར་ཡོད་པར་བྱས་ན་ད་ཅིག་དགེ་མཚན་འདྲ་ག་རེ་ག་རེ་ཡོད་རེད། པེན་ཀར་ཡོད་པ་ཡིན་ན་སྤྱིར་བཏང་ནས་པེན་ཀར་འདི་ད་ད་ལྟ་རྒྱ་གར་གྱི་ད་རྒྱ་གར་དང་ང་ཚོ་བོད་པ་ནང་དུ་ཞེ་དྲག་ཧ་གོ་མི་འདུག་རྒྱ་གར་ནང་ལོགས་ལ་ད་ལྟ་འདི་ད་ལྟ་ལོན་ལེན་ཡོད་ར། བེང་ནས་ལོན་ལེན་ད་སྤྱིར་བཏང་ནས་ད་ལོན་དང་འབྲེལ་བ་ཡོད་རྒྱུ་འདི་ཚང་མ་ལ་པེན་ཀར་ཡིན་གཅིག་མིན་གཅིག་དགོས་ར། ཨ་ནི་ID པུ་རུབ་ཁ་ཤས་ID པུ་རུབ་འདི་བེད་སྤྱོད་བྱེད། ཨ་ནི་གལ་སྲིད་པེན་ཀར་འདི་ཡོད་ཡོད་ན་ག་རེ་བརྩི་གི་ལབ་ན་རྒྱ་གར་གཞུང་ལ་ཨིན་ཀམ་འདི་ཌི་ཀི་ལེར་བྱེད་ཀྱི་ཡོད་རྣམ་པ་འདྲ་ཅིག་ད་འདི་མཚོན་གྱི་རེད་ར། དེ་ཡིན་དུས་ང་ཚོ་གི་ཡང་པེན་ཀར་ཁ་ཤས་ཀྱི་ཡང་པེན་ཀར་བཟོས་ཡོད་རེད་བ། པེན་ཀར་བཟོས་བྱས་ཡང་རི་ཊརན་ཕའིལ་མ་བྱས་པ་དེ་འདྲ་ལྷག་ཡོད་རེད་བ། དེ་གལ་སྲིད་པེན་ཀར་བཟོས་པ་བྱས་གལ་སྲིད་ལོ་གཅིག་གི་ཨིན་ཀམ་དེ་རྒྱག་གི་མེད་ན་ད་ཡིན་གཅིག་མིན་གཅིག་བྱེད་དགོས་མ་རེད་རི་ཊརན་ཕའིལ། ད་རྗེས་མ་ཨིན་ཀམ་ཊེགས་ནས་གལ་སྲིད་ཁྱེད་རང་པེན་ཀར་དེ་འདྲ་བཟོས་བཞག་ཨ་ནི་ཁྱེད་རང་ལོ་གཅིག་ལ་རི་ཊརན་ཕའིལ་ག་ཅི་ནས་བྱས་མེད། ད་ལྟ་བར་དུ་བྱས་མི་འདུག་ལབ་དེ་འདྲའི་དྲི་བ་སླེབས་པ་ཡིན་ན་སོ་སོ་འགྲེལ་བཤད་རྒྱག་ཡ་ཅིག་དགོས་རེད་བ། ད་བེང་ཚང་མ་བེང་པཱས་བུག་ནི་སོ་སོ་ལ་ཡོད་རེད། FD ནི་སོ་སོ་ཡོད། བེང་ག་ཚོད་ཡོད་འདི་ག་ཚོད་ཡོད་ཚང་མ་སོ་སོ་པུ་རུབ་བྱས། ཨིན་ཀམ་ག་ཚོད་ཡོད་འདི་རྒྱག་གི་མེད། ཨ་ནི་ང་དེ་རྒྱག་གི་མེད་ལབ་ཁོ་ཚོ་འགྲེལ་བཤད་རྒྱག་ཡོད་ན་དེ་འགྲིག་གི་ཡོད་རེད་དྲན་གྱི་འདུག་སྤྱིར་བཏང་TDS དེ་ཕུལ་བར་ཅིག་དང་ཅིག་གི་ད་ཕུལ་དང་མ་ཕུལ་གཉིས་ཀྱི་ཅིག་ཡོད་ར། དགེ་མཚན་ཆེ་ར་བ་དེ་ག་འདྲ་རེད་ཆ་ནས་དགེ་སྐྱོན་ཅིག TDS ཕུལ་དང་ད་སྤྱིར་བཏང་TDS དེ་ད་ཕུལ་མ་ཕུལ་ལབ་དུས་སྤྱིར་བཏང་ནས་ཨོབ་ཤན་ཅིག་གས་བཞག་ཡོད་མ་རེད། རྒྱ་གར་གཞུང་གིས་ད་ལྟ་TDS བཅག་དགོས་རེད་ལབ་དེ་ཁྲིམས་རང་རེད། ད་དཔེར་ན་ཀོན་ཊེག་ཊར་རྩ་ནས་དཔེར་ན་བཅག་དགོས་ཡོད་ན་སེག་ཤན་194C ནང་ལོགས་ལ་འདི་ཟེར་གྱི་རེད། ད་འདི་གམ་ཅིག་བཅག་ག་ལ་བརྒྱ་ཆ་ཡན་ཆད་གཏན་འབེབས་བྱས་རེད། དཔེར་ན་སྟོང་ཕྲག་30བརྒལ་གྱི་ཡོད་ན་1%བཅག་ལབ་ནི་དེ་འདྲའི་ཁྲིམས་སྐོར་གཏན་འབེབས་བྱས་རོགས། འདི་ད་ཡིན་གཅིག་མིན་གཅིག་བཅག་དགོས་རེད། དེ་ཡི་བཅག་གི་བཅག་གི་ཡིན་མིན་ལབ་ཡ་ཅིག་རོགས་དེ་ཡོད་མ་རེད། དེ་ཡི་TDS དེ་ཡིན་གཅིག་མིན་གཅིག་བཅག་དགོས་རེད། སོ་སོ་དང་དུ་ལ་ད་གལ་སྲིད་སེ་ལ་རི་ལྟ་བུ་ཆ་བཞག་ན་ལོ་གཅིག་ལ་གལ་སྲིད་སོ་སོ་ཡ་ཨིན་ཀམ་དེ་དཔེར་ན་ད་ལི་མིཊ་དེ་བརྒལ་གྱི་ཡོད་བྱས་རོགས། ཡིན་ནའི་ད་སོ་སོ་ཌི་ཌག་ཤན་དེ་འདྲ་ཡོད་ཡིན་ན་under 80C to 80U ད་དེ་ནང་ལ་ལིསི་རིང་པོ་ཞེ་པོ་ཅིག་ཡོད་རེད་རོགས། དེ་ནང་ལོགས་ལ་ད་གལ་སྲིད་དེ་འདྲའི་ཌི་ཌག་ཤན་ཡོད་པ་ཡིན་ན་འདི་ཁོང་ཚོ་མར་བཅག་འདི་གམ་ཅིག་ཡོད་ལབ་ནས་ཁོང་ཚོ་ད་ཨེམ་པ་ལོ་ཡར་ལ་བསྟན་བྱས་དེ་འདྲ་ཡོད་ང་ལོ་གཅིག་ལ་འདི་མར་བཅག་བྱས་ད་ད་འདོད་ཕོག་ཡོད་ན་མུ་མཐུད་ནས་བཅག་ན་འགྲིག་གི་རེད། གལ་སྲིད་འདི་སྤྲད་བྱས་འདི་ལ་བཅག་མེད་ན་ཡིན་གཅིག་མིན་གཅིག་TDS བཅག་དགོས་ཡོད་དེ་འདྲ་ཁྱད་ཡོད་མ་རེད། ཐུགས་རྗེ་གནང་། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་རྒྱའི་ཐོག་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་། བོད་ཟླ་7པའི་ཚེས་30དང་སྤྱི་ཟླ་9པའི་ཚེས་5རེས་གཟའ་ཕུར་བུ་དང་རིམ་གྲོ་ཟླ་སྐར་ཆུ། འབྱུང་འཕྲོད་མེ་རླུང་། རི་མགོར་རླུང་རྟ་འཛུགས་རྒྱུ་དང་ཆོས་ཕྱོགས་ཀྱི་བྱ་བ་དགེ་བའི་ལས་དོན་སོགས་བསྒྲུབ་ན་ཆོག་པ་ཡིན། གཞན་ཡང་འཕྲོད་སྦྱོར་བཟང་ནའང་ཞག་དུས་ངན་པ་དང་སྤྱི་ཡི་གནམ་སྒོ་འཁེལ་བའི་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པར་ངན་པ་ཡིན་པས་དེའི་ཉིན་གནང་མི་རུང་། ཐུགས་རྗེ་ཆེ་གནང་།